སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མང་ཚོགས་ལ་བླང་དོར་གྱི་བཀའ་སློབ་གསུང་བཤད་ཅིག་བཀའ་དྲིན་ཆེ་གནང་མཛད་པའི་སྐྱབས་འཇུག་ཞུ་ཡས་ཡིན། བཞུགས་ཤིག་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 ཨོ་ཡ། ད་དེ་རིང་དེ། ཨེ་ནི་ད་བརྩེ་བའི་གྲོགས་པོ་ལྷན་རྒྱས། ཕོ་མོ། ཚང་མ་ལོག་ལ་ཞུ་ཡ་ལ་ཡ། ད་དེ་རིང་དེ། ད་ང་ར། ཨེ་ནི་བོད་བྱང་ཤར་གྱི། ཨེ་ནི་སྐུ་འབུམ་དང་ཉེ་བའི་གྲོང་གསེབ་ཆུང་ཆུང་གཅིག་ལ་ཡ། ད་སྐྱེས་པའི་སྤུ་གུ། མིང་ལ་ཡ་ལྷ་མོ་དོན་གྲུབ་ཟེར་མཁན་ཅིག་གི་ད་སྤུ་གུ་ཅིག་ད་རིམ་པས་རིམ་པས་རིམ་པས་བྱས་ནས་མི་ཚེ་འདུག་ཕྱིན་བྱས་ད་ལོ་80་སླེབས་བསྡད་ཡོད་རེད། ད་མི་ཚེ་འདི་ཕྱི་བལྟས་ཅིག་ལྟ་དུས་ཅིག་ག་ལ་གང་འཚམ་གྱི་ཅིག་ང་རའི་ངོས་ནས་ཡིན་ནའི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་གསུང་དངོས་གནས་པའི་རིགས་པའི་སྒྲུབ་བྱེད་དང་ལྡན་བསྡད་མཁན། ཨེ་ནི་གྲུབ་དོན་འདི་སེམས་འདུལ་ཐབས་བྱེད་ཐུབ་ཡག་ཅིག་གི་ད་དེ་འདྲ་ཅིག་གི་ཨེ་ནི་ཆོས་བརྒྱུད་འདི་ད་ཐོས་བསམ་སྒོམ་གསུམ་བྱེད་ཡག་ཅིག་གི་གོ་སྐབས་ཤིག་བྱུང་། དེ་དང་ཆབས་ཅིག་ཅིག་ད་ང་ཕལ་ཆེར་ལོ་13 14་དེ་བ་ནས་བྱས་ནས་ཨ་ནི་ཅིག་མི་ལ་ཡ་ཆོས་འབྲེལ་བྱེད་ཡ་རོ་ཆོས་བཤད་ཡ་འདྲ་ཅིག་གི་ཨ་ནི་འགོ་འཛུགས་ཚུགས་རེད། བྱས་ད་དུས་ད་ལྟ་བར་དུ་ང་རང་གིས་ཨ་ནི་ད་ཐབས་དང་ཤེས་རབ་ཀྱི་ལམ་ལ་བརྟེན་ནས་ཅིག་སེམས་རྒྱུད་འདུལ་ཐབས་བྱེད་ཡག་གི་ཉམས་ལེན་དེ་བྱས་དང་བྱེད་བཞིན་པའི་ཐོག་ནས་ཨ་ནི་ད་སོ་སོའི་ཅིག་ཕྲན་བུ་ཅིག་གི་ད་ཐོས་བསམ་སྒོམ་གསུམ་བྱས་བཞག་པའི་བསམ་བློ་གཏོང་ཕྱོགས་རུ་དེའི་ཐོག་ནས་ཨ་ནི་མི་གཞན་དག་ལ་ཡ་ཅིག་ཕན་ཐོགས་བྱེད་ཐུབ་ཡག་ཅིག་ཨ་ནི་ད་ཕན་ཐོགས་བྱེད་སྟངས་འདི་ཅིག་ང་རང་ནང་པའི་ཆོས་ཀྱི་ཐོག་ནས་ཡ་ད་འཚར་ལོངས་བྱས་པ་ཅིག་རེད། ནང་པའི་ལྟ་གྲུབ་ཀྱི་ཐོག་ནས་འཚར་ལོངས་བྱས་པ་ཅིག་རེད། ཨ་ནི་ད་འཛམ་བུ་གླིང་འདི་སྒང་ལ་ཨ་ནི་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རང་དང་སྒོ་ཀུན་ནས་མཚུངས་པའི་ད་མི་དུང་ཕྱུར་མང་པོ་ཅིག་ཡོད་བསྡད་པ་འདི་གིས་ད་སྤྱི་ལ་ཕན་པ་ཅིག་གི་ད་བསམ་བློ་བཏང་དགོས་དུས་སངས་རྒྱས་པའི་ཆོས་ཀྱི་ནང་ནས་མི་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་གི་སངས་རྒྱས་པའི་ཆོས་འདི་མིའི་བསམ་བློ་ཡར་རྒྱས་གཏོང་ཡག་ཡིན་པ་ཡིན་དུས་ཙང་ནས་ད་ཁོ་མི་སྤྱི་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་གི་ཡོད་རེད། བསམ་པ་དེ་འདྲ་ཞིག་གི་ཐོག་ནས་ད་ག་ཚོད་ཐུབ་ཐུབ་ཀྱི་ཅིག་མི་ལ་ཡ་ཅིག་ད་ཕ་གི་ཞབས་འདེགས་སྒྲུབ་ཡག་ཅིག་ཞབས་འདེགས་སྒྲུབ་ལབ་ནི་དོན་དག་གཞན་དག་གང་ཡང་མ་རེད། ད་སེམས་སྐྱིད་པོ་ཞིག་ཡོང་ཡག་དང་མི་ཚེ་སྐྱིད་པོ་ཞིག་ཡོང་ཡག་ཅིག་བདེ་སྡུག་ཟེར་ཡག་དེ་གཙོ་བོ་གཙོ་བོ་སེམས་ཀྱི་ཚོར་བ་རེད། སེམས་ཀྱི་ཚོར་བ་ཡིན་དུས་ཙང་ནས་ད་དེའི་ཐོག་ནས་ཅིག་ཏོག་ཙམ་ད་ཕན་ཐོགས་རོགས་བྱེད་ཐུབ་ཡག་རོགས་ག་རེ་ཡོད་ན་ད་འདུག་ཟེར་ནས་ཉམས་མྱོང་རུ་བསགས་ནས་ད་ཡོང་དུས་ཙང་ནས་ད་ཆོས་དད་ཡོད་མིན་ལ་མ་ལྟོས་པའི་མི་སྤྱིའི་ཅིག་ད་བསམ་བློ་གཏོང་སྟངས་ཅིག་བདེ་སྐྱིད་ཡོང་ཡག་ལ་ཡ་ད་མིའི་བྱམས་བརྩེ་ཟེར་ཡག་དེ་ད་གཅིག་མུ་ཆགས་བསྡད་ཀྱི་ཡོད་རེད། གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་དེ་རིང་འདི་ཁྱེད་རང་ཚོ་མི་མང་པོ་ཅིག་ཨ་ནི་ངས་ད་ལོ་80་འཁོར་རེད། ད་སྐྱེས་སྐར་གྱི་ཅིག་དུས་དྲན་ཡིན་ཟེར་ད་འདི་ཡོང་དུས་ཅིག་མཛད་སྒོའི་རྣམ་པ་རུ་བྱས་བྱས་ཅིག་སེམས་ལ་ཡང་ཏོག་ཙམ་ཅིག་དངངས་སྐྲག་ཡོད་པའི་བཟོ་འདྲ། ཡང་ཅིག་གིས་པའི་ཉི་མ་མ་འཁྱོལ་བའི་བཟོ་འདྲ། ཡང་ཞེད་སྣང་བྱེད་ཡག་བཟོ་འདྲ་དེ་འདྲས་ད་ཡོད་མ་རེད། ཚང་མ་ལ་བསམ་བློའི་ནང་གློད་བཞག་པ་ཅིག་དེ་ད་ང་ཚོ་མིའི་ལྷན་སྐྱེས་ལ་བརྩེ་བ་ཟེར་ཁོ་ལྷན་སྐྱེས་ལ་ཡོད་བསྡད་མཁན་ད་འདི་ད་ང་རང་ཚོ་གཅིག་གིས་གཅིག་ལ་ཡ་བརྩེ་བའི་ཨ་ནི་ཚོར་བ་རུ་དེ་མི་ལ་སྤྲད་སོ་སོའི་ཚོར་བ་དེ་མྱངས་བྱས་ཡོང་དུས་ཨ་ནི་ང་ཚང་མ་ལ་སྐྱིད་པོ་ཞིག་འདུག་བ་རེད་བ་ཡ། ཁྱེད་རང་ཚོ་ཡིན་ནའི་ངའི་གདོང་ལ་ཡར་བལྟས་བྱས་སེམས་ནང་ལ་དགའ་པོ་རུ་བྱེད། ངས་ཁྱེད་རང་ཚོའི་གདོང་ལ་མར་བལྟས་བྱས། ཨེ་ནི་སེམས་ལ་དགའ་བོ་ཡོང་ཡག་ཅིག་འདུག་བ། བྱས་ཙང་ཀ་ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་བརྩེ་བ་ཟེར་ཡག་དེ་གང་ལྟར་མི་ཙམ་དུ་མ་ཟད་པའི་དུད་འགྲོ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་རེད་ལ། ལྷག་པར་དུ་ང་ཚོ་མི་ལ་ཡ་ཅིག་སེམས་ལ་རེ་དོགས་ལུ་གུ་རྒྱུད་ཀྱི་དང་རྣམ་རྟོག་མང་པོ་ཞིག་བྱས་ནས་དེ་འདྲས་ཀྱི་ཐོག་ནས་སེམས་པ་འཁྲུག་བསྡད་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་དེའི་སྨན་དེ་བྱམས་བརྩེ། བསམ་པ་རྣམ་དག་གི་བྱམས་བརྩེ་བྱུང་ན་ཨ་ནི་དངོས་གནས་དྲང་གནས་ཀྱི་མིའི་སེམས་འཁྲུག་བསྡད་པ་ཁོ་ད་ཕར་ཞི་ལྷོད་ཆགས་ཐུབ་ཡག་ལ་ཏན་ཏན་ཕན་ཐོགས་འདུག་བ། ཟེར། ད་དེ་རིང་དེའི་དཔེ་མཚོན་གཅིག་རེད། བྱམས་བརྩེ་ཟེར་ཡག་དེ་གི་ཅིག་གི་ག་འདྲའི་ཅིག་གི་ད་ཅིག་འཚོ་བ་རུ་སླེབས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ད་གས་ཕ་ལ་ག་ཏོ་ཤེས་ཐུབ་ཡག་ཅིག་རེད། ས་དེ་འདྲ་ཡིན་དུས་དེ་རིང་ཡང་འདྲ་དུས་ཚོད་དེ་ཁྱེད་རང་ཚང་མ་ལོ་དགའ་བཞིན་སྤྲོ་བཞིན་དེ་འདྲའི་ཅིག་གི་ཐོག་ནས་ད་དེ་ཡོང་བ་རེད། དེ་ཡོང་ནས་ད་ཁ་སང་དང་དེ་རིང་ཉི་མ་གཉིས་དེ་ཕལ་ཆེར་གཅིག་བྱས་ན་ཁྱེད་རང་ཚོ་ཉིན་གུང་ལྟོ་ཆས་ཡག་པོ་ཞིག་རག་ཨ་ཡོད་ན། རེད། དེ་ཡིན་ནའི་ལྟོ་ཆས་མ་རག་ནའི་གང་ལྟར་སེམས་ཀྱི་ཨ་ནི་བདེ་སྐྱིད་ཡོང་ཡག་གི་བས་ད་ཟས་རུ་ཅིག་བསམ་བློའི་ཟས་རུ་ཅིག་ཁོ་འཚོ་བསྡད་དུས་གང་ལྟར་སྐྱིད་པོ་འདུག་བ། དེ་འདྲ་ཡིན་དུས་ད་འདི་ང་ཚོ་ག་རེ་བསླབ་བྱ་ལེན་དགོས་རེད་ལབ་ན། ང་རའི་ངོས་ནས་ལོ་80་ཕྱིན་པའི་མི་རྒན་གཅིག་གིས་མི་ཚེའི་ནང་ལ་བྱམས་བརྩེ་ཟེར་ཡག་དེ་ཕན་ཐོགས་ཆེ་ཤོས་ཡོད་བསྡད་པ་ཅིག་བྱུང་བསྡད་ཡོད། ཁྱེད་རང་ཚོས་མི་རྒན་ལོ་80་ལོན་པའི་ཉམས་མྱོང་དེ་ཁྱེད་རང་ཚོས་བསླབ་བྱས། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་བྱམས་བརྩེ་ལྡན་པ་ཅིག་བྱེད་རོགས་གྱིས། ཨ་ནི་ང་ཚོ་དེ་ཡོད་བསྡད་པའི་འདི། ང་ཚོ་བོད་དོན་ཐོག་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཤ་ཚ་སེམས་ཁུར། ཐེངས་མ་གཅིག་དང་དུས་གཅིག་མ་ཡིན་པ་ལོ་ནས་ལོ་བསྟུད་ནས་ད་སེམས་ཁུར་རྒྱབ་སྐྱོར་འགྱུར་བ་མེད་པ་བྱས་ནས་ད་གནང་མཁན་ཁྱེད་རང་ཚོ་དེ་དངོས་སུ་ཁྱེད་རང་ཚོ་ད་ཁ་ཤས་འདུག་ཕེབས་ཡོད་རེད། ཨ་ནི་ཁྱེད་རང་ཚོ་བརྒྱུད་ནས་ང་ཚོ་བོད་ཀྱི་བདེན་དོན་ཐོག་ལ་ཡ་སྔ་ཕྱི་བར་གསུམ་ལ་ཤ་ཚའི་སེམས་ཁུར་བླངས་ནས་ཅིག་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་དུང་ཡིན་ན་ཡང་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཆོས་ཟེར་ལབ་དུས་སངས་རྒྱས་པའི་ད་ནཱ་ལེནྡྲའི་མཁས་པ་ཚོས་གཏན་ལ་ཕབ་བཞག་པའི་ད་ཆོས། དངོས་གནས་དྲང་གནས་ཀྱི་ད་ཁ་སང་ཁ་ཉིན་ཁ་སང་ངས་ལབ་ཡག་དེ་རེད། ཁ་སང་ད་དེ་རིང་ལབ་བསྡད་ཡག་དེ། གང་ལྟར་ཅིག་ལྟ་གྲུབ་ཀྱི་རྣམ་གཞག་ཟེར་མཁན་དེ་ཞེ་པོ་ཅིག་གི་བརླིང་པོ་ཞིག་རེད་འདུག་ག་ཅིག་ང་ཚོ་བོད་པས་དུས་ད་ལྟ་ཡིན་ནའི་བདག་པོ་རྒྱབ་ནས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་བོད་དོན་དེ་མིའི་བསམ་བློ་གཏིང་ཟབ་པོ་བཏང་ནས་ཨ་ནི་གྲུབ་བསྡད་པའི་ཅིག་ལྟ་གྲུབ་གཏིང་ཟབ་དེ་ང་ཚོ་བོད་པས་བདག་པོ་རྒྱབ་ནས་བསྡད་ཡོད་རེད། དེ་འཛམ་བུ་གླིང་སྤྱིའི་སྤྱི་ནོར་རེད་ཟེར་ལབ་ཐུབ་ཀྱི་རེད། ད་ཁྱེད་རང་ཚོ་བོད་དོན་ལ་རྒྱབ་སྐྱོར་བྱས་ཏེ་དེའི་ཅིག་ཉམས་པ་མེད་པ་ཟིན་ཐུབ་ཡག་ཅིག་གི་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་པའི་རིག་གཞུང་ཟེར་ལབ་པ་ཡིན་ན། བོད་པའི་གོམས་གཤིས་ཟེར་ལབ་པ་ཡིན་ན་འཚེ་བ་མེད་པའི་རིག་གཞུང་རེད། འཚེ་བ་མེད་པ་ཟེར་ཡག་དེ་རྩ་བ་དེ་བྱམས་བརྩེའི་རིག་གཞུང་ཆགས་བསྡད་ཡོད་རེད། བྱམས་བརྩེའི་རིག་གཞུང་ཡིན་དུས་ཙང་ནས་འཚེ་བ་མེད་པ་རང་བཞིན་ཡིན་དགོས་ཡོད་རེད། འཚེ་བ་མེད་ན་ཞི་བདེ་ཡོང་ཡོང་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་ད་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་རིག་གཞུང་ལོ་སྟོང་ཕྲག་ལྷག་རིང་ལ་ཡང་ང་ཚོས་བདག་པོ་བརྒྱབ་ནས་ཡོད་བསྡད་པ་འདི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོང་ཐུབ་ཡག་ཅིག་ལྷག་པར་དུ་ཡང་རྒྱ་ནག་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད། ད་རྒྱ་ནག་མི་མང་ད་དུང་ཕྱུར་མང་པོ་ཡོད་བསྡད་པ་ད་དེའི་དེ་ལ་ཡང་ཏན་ཏན་ཕན་ཐོགས་ཡོང་ཐུབ་ཡག་ཅིག་ཏན་ཏན་རེད། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་རྒྱ་རིགས་ནང་ལ་ཡིན་ནའི་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ལ། འོ་ད་ང་ཚོ་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་གང་ལྟར་བོད་ཀྱི་གནས་ཚུལ་དེ་བོད་མི་ས་ཡ་དྲུག་དེ་སྒོར་སྒོར་གཅིག་གི་ཆུང་ཆུང་གཅིག་གི་དོན་དག་མ་ཡིན་པ། ཅིག་ཐད་ཀར་ཨེ་ཤ་ཡའི་ལུང་པ་དེ་བརྒྱུད་ནས་ད་འཛམ་བུ་གླིང་སྤྱི་ལ་ཡ་ཕྲན་བུའི་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་ད་ཏན་ཏན་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཙམ་ཅིག་གི་འཚེ་བ་དང་དངངས་སྐྲག་དང་འཇིགས་སྣང་ཅིག་ད་དེ་འདྲས་ཀྱི་ཐོག་ནས་ཅིག་པའི་སེམས་ལ་ཡ་ཅིག་མ་བདེ་ཡོང་བསྡད་ཡ། སེམས་ལ་མ་སྐྱིད་པ་ཡོང་བསྡད་པ། འོ་ད་དེ་ཚོའི་ཕལ་ཆེར་དེ་ཚོ་མང་པོ་ཅིག་ཚབ་བྱས་བྱས་ཁྱེད་རང་ཚོ་བོད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་དང་བདེན་རྒྱབ་གནང་མཁན་ཚོ་ང་ཐུགས་རྗེ་ཆེ་ཞེས་ལབ་སྙིང་འདོད། ཕལ་ཆེར་ལབ་ཐུབ་ཀྱི་རེད། ཨ་ནི་བོད་ཀྱི་ཁོར་ཡུག་སྐོར་དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་འདྲ་ཅིག་རེད་ཤག་ཨ་ནི་ཁྱེད་རང་ཚོས་བསྟོད་བསྔགས་ཞེ་པོ་ཅིག་བཏང་གནང་བྱས། ང་མི་དགའ་པོ་ཅིག་ལ་ཡ་ ང་རང་Simple Buddhist monk ཟེར་བསྡད་ཀྱི་ཡོད། ང་ཁྱེད་རང་ཚོས་བསྟོད་ར་ག་ཚོད་བཏང་ནས་ང་དགེ་སློང་ཞིག་ཡིན་བསམ་པ་དེ་མ་གཏོགས། བསྟོད་ར་ཞེ་པོ་ཅིག་བཏང་དུས་ང་ཡང་གཏིང་ཀ་ཡ་ཐོར་ཐོར་དུ་ཐོར་འདྲ་ག་གེ་མེད་ད། ཤེས་སོང་བ། སྔ་མོ་ཞི་བདེའི་གཟེངས་རྟགས་རག་པའི་ཁ་ཐུག་ལབ་ཡིན། ཞི་བདེའི་གཟེངས་རྟགས་རག་པ་རེད་ད་ཡག་པོ་རེད། ང་དགེ་སློང་ཅིག་མཐོ་རུ་འགྲོ་ཡ་ཡོད་མ་རེད་དམའ་རུ་འགྲོ་ཡ་ཡོད་མ་རེད་ཅེས་བཤད་བསྡད་ཀྱི་ཡོད། ད་ལྟ་ཡིན་ནའི་ད་ག་རེད། རེད་བ། མ་གཞི། ཏོག་ཙམ་ཀླད་པ་ཏོག་ཙམ་ཡོད་ན་མིས་བསྟོད་ར་བཏང་བསྟོད་ར་བཏང་པའི་ཁ་ཐུག་ལ་ཡང་སོ་སོ་ཡང་སྦོག་སྦོག་རུ་ཆགས་བྱས། ཨེ་ནི་ལྒང་བུ་ལ་ཕུ་བརྒྱབ་པའི་བཟོ་འདྲ་ཆགས་བྱས་གང་ལྟར་སོང་ན་ལྒང་བུ་དེ་བག་ཆགས་ཐེབས་ཉེན་ཁ་ཡོད་རེད། དེ་ལས་སོ་སོ་དང་པོ་ནས་དགེ་སློང་Simple Buddhist monk ཡིན་བསམ་པ་བྱས། སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ། ཅི་བྱེད་གཞན་དོན་ལ་འགྱུར་ཐུབ་པ་ཅིག་གིས་སོ་སོས་དམ་བཅའ་བཞག་ཡོད་རེད། ཉམས་ལེན་བྱེད་ཀྱི་ཡོད་རེད། ད་འདུག་སེ་ཕྱིན་བཞག་ན། སོ་སོའི་སྐྱིད་པ། མི་ལ་ཕན། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡ་འདི་རེད་བ། ད་འདུག་སེ་ད། ཨ་ནི་ནན་སི་པེ་ལོ་སི་གིས་འདི་རོ་སི་ཝེལ་གྱིས་སྤྲད་པའི་ཆུ་ཚོད་འདི་སྐོར་ལ། ཁྱེད་རང་གིས་གསུངས་སོང་ང་། ངས་འདི་ཁྱེད་རང་ཚོ་གིས་འདི་ལོ་རྒྱུས་ཅིག་ལབ་གི། ང་ཆུང་ཆུང་སྒང་ལ་ཡ། ད། སྤྱི་ལོ་1940། ཕལ་ཆེར་46ཡིན་ན་དེ་འདྲ་ཅིག་ཁ་ཐུག་རེད། དམག་ཆེན་གཉིས་པ་བས་ཐག་ཆོད་ཡོད་མ་རེད། དེ་འདྲ་ཅིག་ཁ་ཐུག་དེ་ཨེ་ནི། ཊོལ་སི་ཊོའི་ཟེར་དེ་བྱས། ཨེ་ནི། པི་རེ་སི་ཌེན་ཊི་རོ་སི་ཝེལ་གྱི་ད་སྙན་གྲགས་ཅན་གྱི་ཨ་རིའི་སྲིད་འཛིན་དེ་གིས་ཕྱག་བྲིས་བྱས། ཨེ་ནི་ཆུ་ཚོད་བྱས། ཨེ་ནི་དངུལ་གྱིས་བཟོས་བཞག་པ་ཅིག་གི་སྔ་མོའི་གྲུ་གཟིངས་དེ་རླུང་གྲུ་དང་དེ་འདྲ་ཅིག་ཡོད་རེད། ཨེ་ནི་དེ་དུས་སྐད་སྒྱུར་བྱེད་མཁན་དེ་འདི་རེད། ད་ལྟ་བྱང་ངོས་པ། སྐུ་མདུན་སྐུ་གོང་མའི་ཕལ་ཆེར་ཕྱི་ལོ་1913 14དུ་ཨིང་ལན་ལ་ཡང་སློབ་སྦྱོང་བཏང་བ་རྣམ་པའི་གྲས་ཀྱི་མི་གཅིག་རེད། ཁོང་ང་ཚོའི་ཕྱི་འབྲེལ་ལས་ཁུངས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ཁོང་གིས་ཨ་མི་རི་ཀའི་དེ་དུས་སྐུ་ཚབ་ཞུ་དགོས་རེད། ད་ཁོང་ཚོ་མ་གིའི་བདེ་སྐྱིད་གླིང་ག་བསྡད་བསྡད་དུས་ཨེ་ནོ། ཡ། སྐྱིད་པོ་ང་ནམ་རྒྱུན་ནས་ཡང་དེ་བ་ཅིག་གློག་ཆས་བཟོ་ཡ་བཟོ་རོགས་དེ་འདྲའི་སྐྱིད་པོ་རོགས་བྱེད་དགོས་རེད། ད་སྐྱིད་པོ་ངོ་ཤེས་ཀྱི་ཡོད། སྐྱིད་པོ་གིས་ཨ་མི་རི་ཀའི་སྐུ་ཚབ་དེ་གི་ཆུ་ཚོད་ཞིག་འདུག་ཟེར། ང་ཆུ་ཚོད་ལ་དགའ་པོ་ཡོད་རེད། ཆུང་ཆུང་སྒང་ལ། བྱས་ཙང་ཨེ་ནི། ཆུ་ཚོད་དེ་ངས་ཁྱེར་སོང་ལབ་ཡིན་ངས་དེ། མཇལ་ཁ་མ་དགོས་བྱས། མཇལ་ཁ་སང་ཉིན་གནངས་ཉིན་གཞི་ནས་བྱས་རེད། ཨེ་ནི་ཆུ་ཚོད་ཞིག་འདུག་ཟེར། ཆུ་ཚོད་དེ་ངས་ཁྱེར་སོང་ལབ་ཡིན་ངས་དེ། འདུག་ཟེར་ཏེ་ད་ཆུ་ཚོད་དེ་ངའི་ལག་པར་སླེབས་རེད། དངོས་གནས་བྱས་ན་འདི་མཉམ་དུ་ལ་རོ་སི་ཝེལ་གྱི་མི་ཁོ་རང་གི་སྐུ་པར་བྱས། དེའི་ས་ཡིག་བྱས། ཨེ་ནི་ཕྱག་བྲིས་ཤིག་འདུག་ཕྱག་བྲིས་དེ་ནི་ང་སྤུ་གུ་ཆུང་ཆུང་བྱས། ཆུ་ཚོད་དེ་མ་གཏོགས་དངུལ་གྱི་གྲུ་གཟིངས་རུ་དེ་ངས་རྩེད་མོ་རྩེ་ཡ་རུ་ཁྱུག་ཅིག་རྩེད་མོ་རྩེ་ནི་ཆུའི་སྒང་ལ་བཞག་པ་ཡིན་ན་ཁོ་ནི་དངུལ་གྱི་བཟོས་བཞག་པ་ཅིག་གི་ལྗིད་ཁོག་ལྗིད་ཁོག་དུ་མ་ཆུ་ལ་ཐིམ་འགྲོ་གི། ཆུའི་སྒང་ལ་རྩེད་མོ་རྩེ་ཡ་ཕན་ཐོགས་ག་གེ་མི་འདུག་བ། ཨེ་ནི་ཡི་གེ་དེ་ནི་དངོས་གནས་བྱས་ན་གལ་ཆེན་པོ་ཞིག་རེད་པ། ཡི་གེ་ཁྱོན་མཐོང་ཡོང་བ་ན། ད་ཡི་གེ་དེ་ངོ་བཤུས་ཀྱིས་ན་ནིང་ད་ཨོ་བྷ་མ་ཐུག་དུས་ཙང་ནས་ཨོ་བྷ་མ་གིས་ཡི་གེ་དེ་ངོ་བཤུས་ཤིག་གནང་སོང་། ད་ལོ་ཕལ་ཆེར་50 60ཕྱིན་པའི་རྗེས་ལ་ཨེ་ནི་ཡི་གེ་དེ་གཞི་ནས་མཐོང་བ་རེད། ད་ཡི་གེ་ངོ་བཤུས་དེ། སྤུ་གུ་ཆུང་ཆུང་ཆུ་ཚོད་དེ་དགའ་པོ་ཞེ་པོ་བྱས། ཡི་གེ་ལ་དོ་སྣང་གང་ཡང་ཡོད་མ་རེད། ད་འདུག་ཕྱིན་པ་རེད། བྱས་ཙང་འོ་ད་དེ་ཡ་དེ། ཆུ་ཚོད་དེ་ལོ་རྒྱུས་ཤིག་ང་ལབ་ཀྱི་འདུག་ཨེ་ནི་ཆུ་ཚོད་དེ་བར་སྐབས་ཡང་ཁོ་ངས་དེ་བ་ཅིག་འཕྲུལ་ཆས་འདྲ་ལས་ཀ་བྱེད་པའི་ཁ་ཐུག་ལ་ཡ་ལྕགས་ཁབ་ལེན་ཅིག་ཁྲིད་ལ་ཡ་ངས་ཆུ་ཚོད་དེ་ཨམ་ཕྲག་ལ་ཡོད་པ་བྱས། འདུག་སེ་ལས་སྒོར་ཆགས་བྱས། དེ་ནས་ལྕགས་ཁབ་ལེན་ཤུགས་ཆེན་པོ་ཡོད་པ་ཡིན་དུས་ཆུ་ཚོད་ཀྱི་མདའ་དེ་མ་འགྲོ་མཁན་ཆགས་ཏེ། ཨེ་ནི་རྒྱ་གར་བཏང་པ་ཡིན། རྒྱ་གར་བཏང་ནས་ངས་དེ་འབྲས་ལྗོངས་རྒྱལ་སྲས་བླ་མ་ལ་ཡ་བསྐུར་བྱས། རྒྱ་གར་ལ་ཡ་བཟོ་བཅོས་རྒྱག་བསྐུར་རེད། ཨེ་ནི། ཟིང་འཁྲུག་ལངས་པའི་རྗེས་ལ་ཡ་ང་ད་རྒྱ་གར་ལ་འབྱོར་དུས་ཙང་ནས་ཆུ་ཚོད་འདི། མ་རེད་མ་རེད། 56ལོ་ལ་ཡ་ངས་ཆུ་ཚོད་འདི་རྒྱ་གར་ལ་འཁྱེར་ཡོང་བྱས། རྒྱ་གར་ད་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་པ། སུད་སི་ཇི་ནི་ཝ་ལ་གཞུང་ཚབ་བྱས་སྡོད་མཁན་ཅིག་ཡོད་རེད། ངས་ཁོང་ལ་ཡ་ཆུ་ཚོད་འདི་བཟོ་བཅོས་རྒྱབ་རོགས་གྱིས་ཟེར་ངས་སྤྲད་པ་ཡིན། 56ལོ་དེ། ད་དེ་ནས་57 58 ཨེ་ནི་59 ད་ཟིང་འཁྲུག་ལངས་ནས་ཚུར་ཡོང་པའི་ཁ་ཐུག་ལ་ཡ་ང་མ་གི་དེ་ཡང་ད་ཏྲེ་སི་པུར་ནས་རི་ལི་ནང་མར་ཡོང་བྱས་ཤི་རི་གུ་རི་ལ་ཡ་རི་ལི་ཆུ་ཚོད་1-2ཕལ་ཆེར་ད་འགག་བསྡད་པ་ཞིག་འདུག་དེ་བསྡད་བྱས་དེ་ཀ་ཏོར་ཁུལ་ནས་བོད་རིགས་མང་པོ་ཞེ་པོ་ཅིག་སླེབས་བསྡད་ཤག་ཨེ་ཁོང་ཚོ་བོད་རིགས་ཚོ་ངས་འཚམས་འདྲི་བྱས། དེ་དུས་འབྲས་ལྗོངས་རྒྱལ་སྲས་བླ་མ་ ང་ཐུག་ག་ཕེབས་བྱུང་། ཨ་ནི་ཆུ་ཚོད་དེ་བསྣམས་ཕེབས་བྱུང་། རྒྱ་གར་གཞུང་ཚབ་ཇི་ནི་ཝར་ཡོད་བསྡད་པ། ཇི་ནི་ཝར་རེད་དེ་ག་བ་ཡིན་ན་དེ་ད་ལྟ་སུད་སི་ད་ག་ཞིག་ལ་ཡོད་བསྡད་པ་དེ་ཨ་ནི་ཆུ་ཚོད་བཟོ་རྒྱུ་ཞིག་གནང་ཞེས་པ་དེའི་ཆུ་ཚོད་དེ་དེ་ཡིན་ས། ཨ་ནི་ཆུ་ཚོད་ཁོ་ཡི་མི་སྟབས་བདེ་པོ་ཞེ་པོ་ཞིག་རེད། ངས་ཆུང་ཆུང་སྒང་ནས་མི་མ་ཐུག་གོང་ནས་ཕྱག་རྟགས་ཆུ་ཚོད་འཁྱེར་ཤོག་ཟེར་ལབ་ཡིན་ལབ་ཡིན་ལ་ཆུ་ཚོད་ཁོ་ཡི་ང་ལ་བརྩེ་བ་རུ་བྱས་བྱས་ཟིང་འཁྲུག་ལངས་པའི་ཁ་ཐུག་དེ་བོད་ལ་མ་བསྡད་པ་བྱས་སུད་སི་ལ་ཕར་བཟོ་བཅོས་རྒྱག་ཕར་ཕྱིན། ང་དེ་ཟིང་འཁྲུག་ལངས་ནས་ཟླ་བ་བཞི་པའི་ནང་ལ་སྤྱི་ཟླ་བཞི་པའི་59སྤྱི་ཟླ་བཞི་པའི་ནང་ལ་རྒྱ་གར་ལ་འབྱོར་བའི་ཁ་ཐུག་ལ་ཡ་ཨ་ནི་ཆུ་ཚོད་དེ་ང་སྒུག་བྱས་བསྡད་ཟེར། ཆུ་ཚོད་དེ་ཡ་སྒྲུང་ལུགས་དེ་འདྲ་བྱས་པ་རེད། བྱས་ནས་ཨ་ནི་ད་ནམ་རྒྱུན་ནས་དེ་རིང་ཡང་ད་འཁྱེར་ད་མེད། དེ་རིང་འཁྱེར་ཡ་མེད། གཞན་ག་ད་ང་ཕ་གི་ང་རང་ནམ་རྒྱུན་ད་ཁ་འདོན་བྱེད་སྡོད་སའི་དེ་ཁྲིད་དེ་ཅོག་ཙེ་བྱོས་དེའི་འཕྲོ་དེའི་ནང་དེ་བླུགས་བཞག་ཡོད། འཛོམས་འཛོམས་ཚུར་བཏོན། ཆུ་ཚོད་ཁོ་ལྟ་ཟེར་ཡང་ལྡེ་མིག་ཅིག་བརྒྱབ་ཡང་དེ་འོ་སོ་བཞག་བཞག་ཡོད། ངས་དེ་ནན་སི་པེ་ལོ་སི་ལ་དེ་ལབ་ཀྱི་ཡིན། ད་ཁྱེད་རང་གིས་ངས་མ་ཅིག་མཐོང་ཚར་རེད། ཁྱེད་རང་དེ་དོ་སྣང་རུ་བྱས་པ་ཡིན་ཙང་གྲོས་ཚོགས་འཐུས་མི་ག་རུ་ཅིག་གིས་དོ་སྣང་རུ་བྱས་བྱས་ང་སྐད་ཆ་དྲིས་ཀྱི། ཐེངས་མ་གཅིག་ཕྱིན་པའི་ཁ་ཐུག་ང་ཆུ་ཚོད་འཁྱེར་ཤེས་པ་ཡིན། ཁོ་ཚོ་ཆུ་ཚོད་བསྟན། ནན་སི་པེ་ལོ་སི་གིས་མཐོང་ཡོད་རེད། ཟེར་དེ་གིས་དེ་ལབ་སོང་ཨ། ཨོ་ད་ག་རེད། གཞན་གང་ཡང་མི་འདུག་ཡ། ཡ་ཚང་མ་ལོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་རིང་དེ་གཞས་སྣ་འཁྲབ་མཁན། གཞས་སྣ་འཁྲབ་མཁན་ཁྱེད་རང་ཚོས་ད་འགན་རུ་ཞེ་དྲག་བྱས་བྱས། གཞས་སྣའི་རིགས་དེ་ཡིན་དེ་དཔེ་སྦྱོང་བརྡར་བྱས་ཞིབ་བྱས་ཡོད་རེད། ད་དེ་རིང་དགོས་དོན་དེ་འགྲུབ་པ་རེད། ད་དོ་དགོང་གཉིད་སྐྱིད་པོ་བྱས་ཉལ་སྡོད་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀའ་དྲིན་བླ་མེད་དུ་ཆེ།